དེ་རིང་བསམ་ཚུལ་ཚང་མ་ལ་དུས་གསུམ་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་གོ། ཨོ་ད་དེ་རིང་ཡང་བསྐྱར་དུ་ངོ་དེབ་ཀྱི་ནང་དོན་འཁེལ་སོང་། ཨ་ཅེ་འུ་ཐུག་རེད་ཤག་ད། ད་དངོས་གནས་དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། རེད་འདུག་ད་གནས་ཚུལ་ཡག་སུ་ག་ཡེ་མི་འདུག་ད་དྲ་གྲོགས་གཅིག་གིས་གསུངས་བསྡད་ཀྱི་འདུག་ད་ཁ་སང་ཁྲིམས་ཞིབ་པ་གསུམ་གྱི་རྙོག་དྲ་དེ་ཨ་ནེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུ་གཏུག་བྱེད་རྒྱུ་དེ། དེ་གི་མ་བཀའ་ཕེབས་རྒྱུ་དེ་ལ་ཡ་ད་ཏག་ཏག་མ་རེད། དེ་ག་ནང་བཞིན་སྤྱི་འཐུས་22་དེ་ལ་ཡ་ལྷག་བསམ་དམ་མེད་ཀྱི་ཡ་ཅི་གསུང་བཀའ་སྒྲུབ་བྱས་ནས་ཡ་དམ་འབུལ་ཞུ་རྒྱུ་དེ་ཏག་ཏག་མ་རེད། རེད་བ། དེ་དང་མ་ཟད་གོང་ས་མཆོག་གི་མཚན་དང་། པཎ་ཆེན་རིན་པོ་ཆེ་གི་མཚན་ཡང་ཡང་སྨོས་བྱས། དངོས་གནས་ད་དམ་ཉམས་ཀྱི་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་འདུག་གནས་ཚུལ་ཐབས་སྐྱོ་བོ་རེད་ད། འཇའ་བ་དོན་གྱི་བདག་པོ་དགུང་ལོ་16་ནས་ད་ལྟ་བར་དུ་སྐུ་ངལ་སྐྱོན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 ། ད་དགུང་ལོ་86་ལ་ཕེབས་ཡིན་དུས་གོང་ལ་ད་དེ་མཚན་སྨད་ཞུ་མཁན་དེ་མང་དུ་མང་དུ་མང་དུ། དགོངས་པ་དཀྲུག་མཁན་དེ་མང་དུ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 ། སོ་སོ་ནང་གི་ཕ་རྒན་ཅིག་ཆ་བཞག་གི་ན་ཕ་དེ་ལོ་60་70་སླེབས་ན། ད་ལག་པ་དེ་ལ་ཁ་ཆུ་སྤྲད་བྱས་ག་བ་ནས་གཡས་ནས་སྐྱོར་དགོས་འདུག་གཡོན་ནས་སྐྱོར་དགོས་འདུག་ག་བ་འདྲ་ཅིག་ལ་བཞག་དགོས་འདུག་ཟས་ག་འདྲ་ཡག་ཅིག་སྤྲད་དགོས་འདུག་སེམས་པ་ག་འདྲ་ཅིག་ནས་སྐྱིད་པོ་བཞག་དགོས་འདུག་ག་འདྲ་ཅིག་ནས་གཟུགས་པོ་ལྷོད་ལྷོད་བཞག་དགོས་འདུག་དེ་ཚོ་ཆ་རྐྱེན་འགྲུབ་ཀྱི་རེད་བ། རྒྱལ་བའི་གི་བཀའ་དྲིན་བསམ་ཤེས་མེད་མཁན། སོ་སོ་གི་ད་ཁྲིམས་རྩོད་པ་གསུམ་དེ་ན་ནིང་དང་ན་ནིང་རང་རེད། ཡིན་ནའི་ལ་ད་ག་རེ་ཡིན་ལ་མ་ལྟོས་པར་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་མ་ཕེབས་ཚར་དུས་ང་ཚོ་གི་ད་ཁོང་རང་རེད་ད་རྩིས་ས། ད་འདི་ལ་མ་རེད་མདོག་མདོག་འགྲིག་མ་སོང་མདོག་མདོག་དེ་ག་ནང་བཞིན་སྲིད་སྐྱོང་ཟུར་པ་ལ་ཡི་ཁ་བཏང་བསྡད་ཀྱི་འདུག་རེད་བ། ད་ལྟ་སྲིད་སྐྱོང་ཡིན་པ་གི་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡི་ཁ་བཏང་གི་འདུག་ད་ཁོ་རང་གཅིག་པོ་ཅིག་ཡག་པོ་རེད་འདུག་ཨ་ནི། ཁོ་རང་ཚང་མ་དཔེ་ཁོ་རང་ཕྱོགས་བཞི་མཚམས་བཞི་ནས་ཚང་མ་ཁོ་རང་འཇོན་བསྡད་རྒྱུ་ཅིག་རེད་འདུག་ད། ཤེས་བྱ་ཡོན་ཏན་ཡོད་བསྡད་མཁན། ཉམས་མྱོང་ཡོད་བསྡད་མཁན། རྒྱལ་ཁབ་དང་མི་རིགས་དང་ལྷག་བསམ་ཡོད་བསྡད་མཁན། ཞེན་ཁོག་ཡོད་བསྡད་མཁན། གཞན་པ་ང་ཚོ་དངོས་གནས་སོང་ཡི་གེ་དཔེ་ད། སྐྱབས་མགོན་རིན་པོ་ཆེ་བརྩེ་བའི་གི་དེ་ནས་མ་ད་ཆ་ཚང་ཙམ་མ་ཡིན་པ་ཤ་སྟག་བཤད་བསྡད་འདུག་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ་ཡིན་ད། མཐའ་གཅིག་ཏུ་ངོ་རྒོལ་ཞུ་ཡ། ངས་ཁ་སང་ཇ་མ་ཉེས་མང་དུ་འགྲོ་གི་མེད། ངོ་དེབ་ནང་ལ་ངས་ཞུས་ཡིན། འོས་བསྡུ་སྐབས་ནས་ཀྱང་སྐྱབས་མགོན་རིན་པོ་ཆེ་དང་ཚང་མ་ལ་མཚན་སྨད་ཞུས་ནས་སླེབས་སོང་། རེད་བ། ད་ད་རེས་ཡང་བསྐྱར་ཁྱེད་རང་གིས་དེ་གསུངས་བསྡད་འདུག་པས། སྐྱབས་མགོན་རིན་པོ་ཆེ་གིས་དེ་གསུངས་སོང་། སྐྱབས་མགོན་རིན་པོ་ཆེ་དེ་ཏག་ཏག་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་དེ་ཏག་ཏག་རེད་དང་མ་རེད་ཀྱི་དཔྱད་པ་དང་ཉམས་ལེན་དེ་ལ་ཡ་བཤད་པ་རྒྱག་བསྡད་མཁན་མི་སྐྱོན་སུ་རེད། ང་གི་མི་ཐེབས་ཆག་ང་གཅིག་གི་བསམ་བློ་བཏང་བ་ཡིན་ན། ད་ལྟ་ཁྱེད་རང་གི་གནས་བསྡད་པ་གི་ས་ཆ་དེ་དང་། ཁྱེད་རང་གནས་བསྡད་ནས་ཁྱེད་རང་གི་ད་ལྟ་བསྡད་ཀྱི་དེ་གི་ཕོར་ཁོག་ཏུ་དཀྲུགས་ནས་ཟ་གི་འདུག་དེ་ཟ་མ་དེ་ཟ་ཡ་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ཡིན་གྱི་རེད་བསམ་གྱི་འདུག་ད་ངས་ནི་དཀོན་མཆོག་དཔང་བཙུགས་ཡིན་ང་། དེ་འདྲའི་གི་དངོས་གནས་སོང་མཚན་སྨད་ཅིག་ཞུ་གི་འདུག་རོ། ཁར་ཅི་ནས། ཁོ་སྐད་ཆ་ཅིག་བྱུང་རེད། དངོས་གནས་ཁྲིམས་དཔོན་སོང་དུས་ཡ་དངོས་གནས་བཙན་འཛུལ་འཛུལ་རེད། སྐད་ཆ་ཅིག་རེད། རྙོག་གླེང་ཅིག་རེད། ཡིན་ནའི་འདི་ང་ཚོ་མང་མོས་རྒྱ་ཆེའི་མང་ཚོགས་སྐུ་ཚབ་ཡ་གི་སྤྱི་འཐུས་རྣམ་པ་45་གི་ཐག་གཅོད་བྱ་རྒྱུ་དེ་ལ་ཡང་། བོད་མི་ཚང་མས་གི་དེ་ལ་ཡང་དངོས་གནས་བསམ། ད་འགྲིག་ཤག་ད་འགྲིག་སོང་ཟེར་ནས་བློ་སྤོབས་ཁེངས་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་ཁྱོད་ནང་བཞིན་འདི་འགྲིག་མ་སོང་། དེ་གོང་ས་མཆོག་གིས་མར་བཀའ་གནང་རྒྱུ་དེ་ཏག་ཏག་རེད་མི་འདུག་སྤྱི་འཐུས་རྣམ་པ་ཚོ་22་དེ་དམ་འབུལ་བྱེད་ཟེར་རྒྱུ་དེ་ཏག་ཏག་མ་རེད། ཕལ་ཆེར་མ་ཕྱིན་པད་ཁོ་རང་མགོ་བཏགས་ཞུ་རྒྱུ་འདྲ་བོ་ཞིག་རེད་འདྲ་བོ་ཅིག་ཁྱེད་རང་དེ་འདྲ་བཤད་བསྡད་ཀྱི་འདུག་ མཐའ་གཅིག་ཏུ་ངོ་རྒོལ་ཡོད་ད། ཝང་སྤྱིར་བཏང་ཁྱེད་རང་དངོས་གནས་བཀའ་མོལ་གནང་སྟངས་དེ་ལ་ཆོས་བཤད་དང་དེ་འདྲ་ག་ལ་གང་འཚམ་ཡག་པོ་འདུག་རྗེས་སུ་ཡི་རང་ཡིན། ཡིན་ནའི་གི། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དང་པཎ་ཆེན་རིན་པོ་ཆེ་གི་མཚན་སྨད་ནས་དེ་ནས་མ་ཚང་མར་ཡ། སྤྱི་ཚོགས་ཚང་མ་བརྡབ་འཁྲུག་པར་འཁྲུག་བཟོ་ཡས་ཀྱི་བྱེད་གཞི་འཆར་གཞི་རེད་འདུག་ད། དེ་ཁྱེད་རང་ལྟ་བ་ལངས་ཕྱོགས་གཅིག་ཏུ་ཏག་ཏག་བསྡད་ཀྱི་མི་འདུག་ཐ་ན་ཁྱེད་རང་ཉམས་པ་སླར་གསོ་ལ་ཡང་ཁྱེད་རང་གིས་ཁ་བཏང་བསྡད་འདུག་ག་འདྲ་རེད་ད་དེ་འདྲ། དེ་ཡིན་ཙང་དེ་བརྙན་ཐུང་དེ་གང་མང་བརྒྱུད་སྐུར་མང་དུ་གནང་རོགས་གནང་། མཐའ་གཅིག་ཏུ་ངོ་རྒོལ་བྱེད་རོགས་གནང་ཞུ་ཡ་ཡིན་ད། མི་དེ་འདྲ་བོ་དེ་འདྲ་ཡིན་ན་རེད་བ། དངོས་གནས་སྐྱག་རྫུན་མེད་ད། རྒྱལ་ཁབ་དང་མི་རིགས་ལ་ཕན་པ་གི་གཅིག་ཡིན་ན་ནི་དངོས་གནས་སུ། བཀའ་དྲིན་ཆེ་ཐུགས་རྗེ་ཆེ་རྗེས་སུ་ཞུ་ཡ་ཡིན། དེ་མིན་ན་སུ་མོ་གོ་སུ་ཡིན་ན། འོ་ད་དངོས་གནས་སོང་། དེ་འདྲའི་ཆོལ་ཁ་དཀྲུག་བསྡད་མཁན་ཆོས་ལུགས་དཀྲུག་བསྡད་མཁན། འོ་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་མཚན་སྨད་ཞུ་མཁན། བླ་མ་བླ་ཆེན་དེ་ཚོ་ལ་ཡ་ད་ལྟ་དཔེ་རྒྱལ་བ་ཀརྨ་པ་ལ་ཡ་མཚན་སྨད་ཞུས་བསྡད་མཁན་དེ་འདྲ་དང་མང་པོ་ཞིག་འདུག་ད། དྲ་རྒྱ་ནང་ལ་ཐོན་གྱི་འདུག་ད། ཉེ་ཆར་ཡ་གི་ཨ་ནི་དཔེ། བཀའ་བློན་སྦུག་ལ་ཕེབས་རྒྱུ་སྲིད་སྐྱོང་ཕེབས་མཁན་གྱི་བཀའ་མོལ་དེ་དང་ད་ཡང་དཔེ་རྒྱལ་བ་ཀརྨ་པ་གི་སྔོན་མ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་གཅིག་བཀའ་མོལ་ཅིག་གསུངས་ཡོད་རེད། དེ་དུམ་བུ་དེ་ཚོ་མར་གཏུབ་བྱས་དེ་ནང་ལོགས་བརྙན་ཐུང་ནང་ལ་མང་པོ་བཏང་ཡོང་གི་འདུག་ད། དཔེ་རྒྱལ་བ་ཀརྨ་པ་ལ་ཡ་མཚན་སྨད་ཞུ་གི་འདུག་ད་ཁྱོད་ཚོ་གིས། ཁོང་དེ་གསུངས་ཡོད་མ་རེད་ད། ཁོང་གི་མཐའ་མ་དེ་ཁྱོད་ཚོ་གིས་དེ་གཏུབ་ནས་བཏང་འདུག་བ། བཀའ་སློབ་མཐའ་མ་དེ། ཁོང་གི་བཀའ་སློབ་མཐའ་མ་དེ་ལ་ག་རེ་ཡོད་རེད། བོད་ཟེར་མཁན་དེ་མདོ་དབུས་ཁམས་གསུམ་གཅིག་གྱུར་རེད་གསུངས་ཡོད་རེད། བོད་ཟེར་མཁན་དེ། ཧོར་གྱི་དམག་སླེབས་གཞུག་ལ་ཨ་ནི་བོད་ཟེར་མཁན་དེ་ཨ་ནི་དཔེ་ཁོ་རང་བརླག་མ་དགའ་དུས་དུམ་བུ་དུམ་བུ་བཏང་བཞག་པ་ཅིག་རེད། ད་ལྟ་དཔེ་ཆ་བཞག་པ་ཡིན་ན་རྒྱ་གར་སྔོན་མ་དབྱིན་ཇི་གི་རང་བཙན་མ་ལེན་མཁན་ནི་རྒྱ་གར་དང་། ད་ལྟ་ཕ་གི་ཡུ་གུར་ཁྱིམ་མཚེས་ཚོ་ཚང་མ་གཅིག་པ་རེད་བ། པ་ཀི་སི་ཐན་དང་ད་ལྟ་འདི་ནི་མ་ཨབ་གྷན་དང་། དེ་ཚོ་གཅིག་ལ་བསྡད་པ་ཡིན་ན་ཡག་པོ་ཡོང་ས་མ་རེད། དེ་ཚོ་ལ་རྒྱུ་མ་ཉེན་ཁ་ཡོང་ས་རེད་བསམ་ནས། དཔེ་ཁོ་རང་ཁ་བྲལ་བྱེད་བཞག་པ། ད་ལྟ་ཡིན་ན་རྙོག་དྲ་དཀྲུག་འདུག་རྡོག་རྩ་གཅིག་སྒྲིལ་མ་ཡོང་གི་བཟོ་ཡས་འཆར་གཞི་དེ་རེད་ད། ད་ལྟ་རྙོག་གླེང་ངང་འགྲོ་བསྡད་ཀྱི་འདུག་རྒྱ་གར་དང་པ་ཀི་སི་ཐན་དང་ཨབ་གྷན་དང་ཚང་མ་ནང་ལོགས་ལ། འོ་འདི་ནང་བཞིན་ཧོར་གྱིས་དེ་ག་རང་བྱེད་རེད། ཧོར་གྱི་དམག་སླེབས་དུས་གང་ལ། སྤྱི་ཡོངས་ང་ཚོ་བོད་ཆོལ་ཁ་གསུམ་དེ་མདོ་དབུས་ཁམས་གསུམ་ཚང་མ་གཅིག་པ་གཅིག་རྐྱང་རྡོག་རྩ་གཅིག་པ་གཅིག་རྐྱང་བོད་ཤ་ཁྲག་སྤུན་ཟླ་གཅིག་པ་རེད་གསུངས་ཡོད་རེད། ད་དཔེ་རྒྱལ་བ་ཀརྨ་གིས་དེ་བཀའ་སློབ་གསུང་དྲོན་མོ་མ་གསུང་རྒྱུ་དེ་མར་གཏུབ་བྱས། ཨ་ནི་བོད་ནས་ཡར་ཁམས་ནས་ཡར་དབུས་ལ་ཡར་འགྲོ་བ་ཡིན་ན། ལྷ་ས་ལ་ཡར་འགྲོ་བ་ཡིན་ན་ཨ་ནི་ལྟ་སྟངས་ཅིག་ཡག་པོ་ཡོད་མ་རེད། ཁོང་གིས་མར་ཅིག་གསུང་ཡས་ཅིག་ཡོད་རེད། དེ་ནི་མ། བོད་པ་དེ་ཚོ་སྐྱག་རྫུན་རེད་སྐྱག་རྫུན་རེད་ཟེར། འོ་དེ་ཚོའི་མར་བཀའ་སློབ་དེ་ཚོ་མར་བླུགས་བཞག་འདུག་བ། ཁྱོད་ཚོ་མི་ངན་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡིན་ད། མཐའ་གཅིག་ཏུ་ངོ་རྒོལ་ཡིན་ད་ཁྱེད་རང་ཚོ། ཨོ་སེ། དཔེ་རྒྱལ་བ་ཀརྨ་པ་དུས་གསུམ་མཁྱེན་པའི་བདག་པོ་སྐུ་ཕྲེང་17པ། བོད་ཀྱི་བླ་ཆེན་ནང་ལོགས་ནས་ཡོངས་གྲགས་བྱས་ནས་བླ་ཆེན་གྱི་ས་བོན་དང་པོ་དེར་ད་སྤྲུལ་སྐུ་ཡང་སྲིད་ཀྱི། ཨོ་སེ། དམ་ཉམས་ཟ། འོ་དེ་ཚོ་ལ་དམ་ཉམས་ཟ། རྒྱལ་ཀུན་སྙིང་རྗེ་རང་གཟུགས་ཀརྨ་པ། རྒྱལ་ཀུན་འཕྲིན་ལས་གཅིག་བསྡུས་ཀརྨ་པ། རྒྱལ་ཀུན་གདུང་འཚོབ་དབང་ཕྱུག་ཀརྨ་པ། ཨོ་རྒྱན་འགྲོ་དོན་འཕྲིན་ལས་ཞབས་བརྟན་གསོལ། ཀརྨ་པ་དུས་གསུམ་མཁྱེན་པ་མཁྱེན་ནོ། དམ་ཉམས་ཁྱོད་ཚོ་ད་ཚེ་ཟིན་ན་ཡག་རེད་ད། དེ་འདྲ་དཀྲུག་ཡས་སྤྱི་ཚོགས་དཀྲུག་ཡས་དེ་མཚམས་བཞག་ཞུ། སོ་སོ་གི་དགོས་མཁན་དེ་མ་བྱུང་ན་ཨ་ནི་སྤྱི་ཚོགས་དཀྲུག་ཡས་དང་སྐྱབས་མགོན་རིན་པོ་ཆེ་ཁ་བཏང་ཡས་པཎ་ཆེན་རིན་པོ་ཆེ་ཁ་བཏང་ཡས་རྒྱལ་བ་ཀརྨ་པ་གི་བཀའ་སློབ་གསུང་བཞག་རྒྱུ་དེ་ལས་ལོག་འགྲེལ་བྱེད་ཀྱི་མི་ལ་ཡང་མ་ཉན་ཁ་ཡོད་བྱེད་དྲ་རྒྱ་ནང་བཏང་གི་འདུག་དེ་མཚམས་འཇོག་བྱེད། འཕྲལ་དུ་མཚམས་འཇོག་བྱེད། ངས་ཁ་སང་ཤོད་སོང་། འོ་དེ་གས་དེ་དམ་ཉམས་རེད་ད། དམ་ཉམས་ཟེར་ན་འོ་འདི་ལ་ཞུ་གི་རེད། དེ་ཡིན་ཙང་བོད་མི་ཚོ་རྩ་བ་ཉིད་ནས་སོ་སོ་གི་སེམས་པ་འདི་ཚོ་ཕར་མནན་བྱས། དེ་འདྲའི་སྐད་ཆ་མ་ཉན་མ་གཏོགས་སྤྱི་ཚོགས་འཁྲུག་གི་རེད་ད། ཆོལ་ཁ་དང་ཆོས་ལུགས་སྒང་ལ་མ་འགྲོ་མ་གཏོགས། འོ་འདི་བྱས་ད་རེས་ཛ་དྲག་གི་ང་མ་ཞུ་ཀ་མེད་ཕེབས་སོང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།